ད་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ད་བོད་སིལ་བུ་ཐོར་ནས་ཨ་ནི་སྐྱིད་ལྡན་ཉི་མ་དགུ། ད་མངའ་རིས་ལ་ཡ་སྤུ་རང་ལ་ཕེབས་པ་དེ་ཡ་ཞུས་དེ་ཡིན། ད་ང་རང་ཚོ་རྒྱལ་རབས་ནང་ཡོད་པ་ནང་བཞིན་གྱི་ཨ་ནི་གླང་དར་མ་བཀྲོངས་ཚར་ནས་ད་དེ་ནི་བོད་སིལ་བུ་ཐོར་འགྲོ་བའི་སྐབས་དེ་ལ་ནོ་ཊམ་ཨུ་རྒྱན་གྱིས་ཨ་ནི་བོད་སིལ་བུ་ཐོར་བའི་གི་ལོ་རྒྱུས་ཀྱི་ནང་ཆེ་བྱས་ན་དེ་འདུག་ག་ཨ་ནི་ནམ་མཁའི་བྱ་གཅིག་ལ། བྱ་ཆེ་ཆུང་ཐམས་ཅད་ཀྱི་རུབ་པ་ལྟ་བུ། ཨ་ནི་བོད་ཀྱི་སྔར་ཆོས་རྒྱལ་གྱི་གདུང་རྒྱུད་མེད་པ་བཟོ་ཡི་གི་ཨ་ནི་གསོན་བྲོས་བྱས་སོང་། དབུལ་ཡུལ་དབུལ་དེ་བྱས་རེད། ཡིན་ན་ཡང་སྔར་ཞང་ཞུང་གི་ཨ་ནི་ས་ཆ་ད་དེ་ཚོའི་ནང་ལ་ཨ་ནི་སྔར་ཆོས་རྒྱལ་གྱི་དབུས་ཀྱི་ཆོས་རྒྱལ་གྱི་གདུང་རྒྱུད་ལ་ཨ་ནི་རྒྱལ་པོ་བསྐོ་ཡས་ཀྱི་ཨ་ནི་ཅིག་ཚང་མས་ཀྱི་ཆར་པ་སྒྲུབ་དུས་ཀྱི་ཨ་ནི་རོགས་པ་ཟེར་བ་ད་ཞབས་ཏོག་ཞུས་པ་རེད་ཞེས་དེ་འདུག་བ། བྱས་ཙང་ཡུལ་དབུས་ལ་ད་ཆོས་རྒྱལ་གདུང་རྒྱུད་དེ་ཚོ་ལ་ཨ་ནི་མི་ཆེ་ཆུང་ཚང་མས་ཀྱི་ཨ་ནི་རུབ་བྱས་ད་ཁ་རུབ་བཏབ་བྱས་འོ་ད་མ་བྱས་མི་འབྱུང་ད་ག་ཡོད་བ་བསམ་པ་བྱས་ཡོད་པའི་སྐབས་དེ་ལ། ཨ་ནི་ཁ་སང་ངས་ཞུས་པ་ནང་བཞིན་གྱི་ཨ་ནི་བླ་མའི་གི་ཨ་ནི་ཆོས་སྐྱོང་སྲུང་མའི་གི་ལྷའི་ལུང་བསྟན་ནང་བཞིན་གྱི་ད་ཁམ་བུ་གསུམ་ཡོད་པ་དེ་གི་ལུང་པ་དེར་ཕེབས་ཡས་ཐག་ཆོད་སོང་དུས་ཨ་ནི་ཡབ་དེ་དུས་དཔེ་སྐོར་ཙམ་བཞུགས་ཡོད་འདྲ། བྱས་ཙང་ཡབ་ཀྱིས་ད་ཞང་ཞུང་གི་ས་ཆ་ལ་འགྲོ་དགོས་དུས་ཀྱི་ཨ་ནི་གངས་ལ་མང་པོ་རྒྱག་དགོས་ཀྱི་རེད། སེང་གེ་དཀར་མོ་ཨ་ནི་ལ་རྒྱག་ཚད་ཀྱི་ཨ་ནི་དེ་འདྲ་གངས་ལ་མང་པོ་རྒྱག་དགོས་པ། བྱེ་ལ་མང་པོ་རྒྱག་དགོས་པ། བྱེ་ཐང་མང་པོ་ལ་འགྲོ་དགོས་པ། ཤང་ཤང་ཆུ་བོ་རྒྱུག་པ་ལ་ཨ་ནི་མང་པོ་བརྒལ་དགོས་པ། དེ་འདྲ་བྱས་ལས་སླ་པོ་ཁྱོན་ནས་ཡོད་མ་རེད། ད་ཡིན་ན་ཁྱེད་རང་དཀོན་མཆོག་ལ་ཨ་ནི་བློ་རྩེ་གཅིག་སྒྲིམ་བྱས་ནས་ཀྱི་གསོལ་བ་སྨོན་ལམ་བཏབ། སྔགས་འདི་ལྟར་ཅིག་སྐྱོར་ཟེར་ཡི་ཅིག་དེ་འདུག་བ། ད་སྔགས་དེ་ངའི་རྒྱལ་རབས་དེབ་ནང་ལ་དེ་འདྲ་སྐྱོན་མཇལ་མ་སོང་། ཨ་ནི་མི་ཁ་ཤས་ལ་དེ་དྲིས་པ་ཡིན་སྔགས་དེ་ག་རེ་ཡོད་ན་ཟེར་ནས་དེ་སྔགས་དེ་ཁྱོན་ནས་རྙེད་མ་སོང་། བྱས་ཙང་སྔགས་འདི་ལྟར་ཅིག་སྐྱོར་ཟེར་ཏེ་སྔགས་ཏན་ཏན་ཡོད་འདྲ། དེ་སྔགས་དེ་ང་རང་ཚོ་དེང་སང་བྱས་ན་ཕན་ཐོགས་པོ་ཡོད་རེད་བསམ་པས་ངས་དེ་འདྲ་ཅིག་བསམ་ཁུལ་དེ་བྱས་བསྡད་ཡོད། ད་སྐྱིད་ལྡན་ཉི་མ་མགོན་ཡར་དེ་རིང་དབུས་ཕེབས་དུས་ཨ་ནི་ད་ཡར་ཕེབས་དུས་བློན་པོ་པ་ཚབ་དང་ཨ་ནི་ཅོག་རོ་གཉིས་གུང་ཐང་པ་དེ་ཡབ་ཀྱིས་བཏང་གནང་བྱས་ཕེབས་སྐྱེལ་ལ་བཏང་བྱས། ཨ་ནི་ཁོ་རང་གཉིས་གུང་ཐང་དེ་གའི་རྒྱལ་ཁ་ལག་དེ་ལ་ཨ་ནི་ད་ཅིག་སེམས་པ་སྐྱོ་བོ་བྱས་དུས་ང་ཅིག་སྟབས་ལེགས་པ་བྱུང་སོང་ན་ཡར་ཞང་ཞུང་སྔར་ཞང་ཞུང་གི་ས་ཆ་གཡུང་དྲུང་བོན་དར་ས་ཆ་སླེབས་བྱས་རྒྱལ་ཁབ་རྒྱལ་པོ་བྱེད་ཡས་ཀྱི་དུས་ཚོད་ཟིན་ཐུབ་པ་དེ་འདྲ་སྟབས་ལེགས་པ་བྱུང་སོང་ན། ཨ་ནི་ཁྱེད་གཉིས་གཉིས་ང་ལ་མནའ་མ་རེ་རེ་བཏང་ཤོག་ཨ། ཁྱེད་རང་བུ་མོ་གཉིས་ཁྱེད་རང་རེ་རེ་བཏང་ཤོག་ཨ་བྱས་བྱས་ཨ་ནི་ཞེས་བྱས་བྱས་བློན་པོ་པ་ཚབ་དང་ཨ་ནི་ཁྱང་པ་ཚབ་ཁྱང་པ་ཚབ་དང་ཅོག་རོ་གཉིས་མར་ཕེབས། ཨ་ནི་སྲས་སྐྱིད་ལྡན་ཉི་མ་མགོན་ཨ་ནི་དེ་རིང་ཞེས་བྱས་བྱས་བྱས་ཨ་རྟ་པ་100་སོ་ཞིག་ཡོད་རེད་ཟེར་འདུག་ཨ་རྟ་པ་100་བྱས་བྱས་ད་དེ་ཕེབས་དུས་ཀྱི་གཙང་བྱེ་མ་གཡུང་དྲུང་ལ་རྒྱབ་ཟེར་འདུག་གཙང་བྱེ་མ་གཡུང་དྲུང་ལ་རྒྱབ་བྱུང་དུས་ལྷོ་རྒྱུད་གཞུང་ལམ་ནས་ཁེལ་ཡོད་རེད། མར་གཙང་ད་རྟ་མཆོག་ཁ་འབབ་རྒྱབ་བྱས་བྱས་ཙང་རྟ་མཆོག་ཁ་འབབ་ཀྱི་ཆུ་འགོ་ཡོད་ས་དེ་ནས་ཀྱི་རྒྱབ་བྱས་ཨ་འདི་ནས་མར་ཕེབས་ཡིན་ན། ཆུ་མིག་མཐོང་བ་རང་གྲོལ་མཇལ་ཡོད་རེད་བསམ་འདུག་དེ་ལམ་ཁ་དེ་ག་ཕེབས་ལམ་དེ་ཏག་ཏག་གི་རེད། དེ་ནས་བྱས་བྱས་ཨ་ནི་རི་ཆེན་རི་ཆུང་བྱས་ཨ་ནི་ལྷོ་འཕྲུལ་འཁོར་བྱས་ཨ་ནི་གུར་ལ་བཏབ་བྱས་ཨ་ནི་ད་ལྟ་སྤུ་རང་གི་བི་ལེ་སོང་ལ་དེའི་གཤམ་དེ་ལ་ར་ལེ་ཟེར་མཁན་དེ་ལ་ཕེབས་འདུག་ཨ། དེ་ཕེབས་པའི་སྐབས་ལ་ད་སྐབས་དེའི་སྐབས་ལ། ཞང་ཞུང་གི་རྒྱལ་པོ་བཀྲོངས་བྱས་ནས་ཀྱི་ཨ་ནི་རྗེས་ལ་ད་ད་ཐེངས་བྱས་ན་ང་རང་མངའ་རིས་བཞུགས་ར་ཨ་ནི་ལུང་ཆུང་ནང་དཔོན་ཆུང་རེར་ད་བསྡད་ཀྱག་ལུང་པ་ཆེ་ལ་དེ་སྟོང་ཕྲག་ཡོད་པ་ཁ་ཤས་ལ་གཅིག་100་200་ཡོད་ཀྱོག་ད་ད་ཆུང་ས་ལས་ཨ་ནི་གཅིག་100་200་ཡོད་པ་དེ་འདྲ་བྱས་བྱས་ཨ་ནི་གཅིག་ལུང་ཆུང་དཔོན་ཆུང་ལྟར་བྱས་བསྡད་ཀྱག་དུས་སྤུ་རང་ལ་བསྡད་དུས་རྒྱལ་པོ་འདུག་ག་སྤུ་རང་ལ་བསྡད་སྟོང་ཙམ་ཞིག་ཡོད་འདྲ། ད་སྤུ་རང་དེ་ རྒྱལ་པོ་དེ་ད་ལྟ་བྱས་ན་ཕལ་ཆེར་དཀར་གདུང་ལ་ཡོད་པའི་བཟོ་འདྲ་ཞིག་འཁེལ་འདུག་ད་ལྟ་བྱས་ན་ཨ་ནི་ཏག་ཏག་ཅིག་ད་ངས་ཤེས་མི་འདུག་ཤེས་མི་དེ་རྒྱལ་ཁབ་ནང་གསལ་བོ་མི་འདུག་སྔར་ཆོས་རྒྱལ་ང་ཚོ་ནོར་བཟང་སྐབས་ཀྱི་ས་ཡིན་ན་ནི་སྤུ་རངས་ད་ལྟ་ཁྲི་འདི་འཁེལ་གི་རེད། ཞི་བདེ་ལ་ཞི་བདེ་འཁེལ་གི་རེད། སྤུ་རངས་རྒྱལ་པོ་ད་དེ་ནི་ཁོང་རང་དེ་མ་ར་ལས་ལ་ཕེབས་ནི་གི་ཨ་ནི་923ལོ་དེ་ཕེབས་རེད། 923ལ་ཕེབས་རྗེས་ཨ་ནི་22ལ་བཞུགས། ག་ཚོད་34ལ་བཞུགས། 35ལ་དེ་ར་ལས་ལ་ཁང་པ་མཁར་དམར་བྱས་ཨ་ནི་རྒྱལ་ཁང་བཟོ་རེད། ད་བཞུགས་ས་བཞུགས་ཁང་ཅིག་བསྐྱོན་འདུག་བ། བཞུགས་ཁང་དེ་བསྐྱོན། ད་དེ་ནི་935ལོ་གོང་དེ་ལ་ཨ་ནི་སྤུ་རངས་ཀྱི་ཡུལ་བོད་ཀྱི་ད་དེ་སྔས་ནས་ཀྱི་སྐྱེ་ལྡན་ཉི་མ་མགོན་ཆོས་རྒྱལ་གྱི་གདུང་རྒྱུད་ཡིན་ཙང་ཨ་ནི་ཤེས་ཡོན་ཡོད་པ་ཨ་ནི་ཅིག་ད་ག་ཚོད་རེད། བྱད་བཞིན་ཡག་པོ། སྤྱོད་པ་ཡག་པོ། ཨ་ནི་ཅིག་ཆོས་སེམས་ཡོད་པ། ད་ཅིག་འབངས་དེ་ལ་བྱམས་སྐྱོང་ཡོད་པ། ཅིག་ཚང་མ་ཐོག་ཏུ་གི་སྐྱེས་སྟོབས་དང་སྦྱངས་སྟོབས་དང་ཚང་མའི་ཡོན་ཏན་བཅས་བཅས་ཨ་ནི་ཕོ་ཡི་ཨ་ནི་ཡོན་ཏན་བཅུ་ཚང་དེ་ག་ཅིག་བྱས། དེའི་སྒང་ལ་ཆོས་སེམས་ཡག་པོ་ཡོད་དུས་མི་གང་ལ་གང་འཚམ་ཅིག་ཁོ་ལ་དགའ་བོ་ཆགས་ཡོད་རེད། བྱས་དེ་དུས་སྤུ་རངས་ཡུལ་བོད་ཀྱི་ཨ་ནི་ཁོ་རང་ལ་ད་ངས་ཚབ་ཁྱོད་རང་བྱེད་རོགས་བྱེད་ཅེས་སྤུ་རངས་ཡུལ་བྱས། ཨ་ནི་སྤུ་རངས་ཡར་ཕེབས་བྱས་ནས་ཀྱི་935ལོ་དེ་ལ་ཨ་ནི་ད་ལྟ་འདི་བཞེངས་འདུག་བ། སྐུ་མཁར་ཉིས་རྫོང་། ཨ་ནི་རྒྱལ་ཁང་བཞེངས་འདུག་བ། རྒྱལ་ཁང་བཞེངས་བྱས་དེ་བཞེངས་གྲུབ་ནས་དུས་ཆེན་ཉིན་མོ་དེ་ལ་ག་རེ་བྱུང་ཟེར་ན། ཨ་ནི་མི་ནམ་མཁའི་ནང་ནམ་མཁའ་ནས་ཨ་ནི་སྒྲ་བྱུང་འདུག་བ། ཨ་ནི་སེམས་ཅན་སྤྱི་མཐུན་ལས་ལ་ལེགས་གྲུབ་པ། ཉི་མ་ཞེས་བྱ་བའི་གྲོགས་སུ། སྤུ་རངས་ཞེས་བྱ་བ་བོད་ཀྱི་རྒྱལ་ཁབ་བྱུང་། སངས་རྒྱས་བསྟན་པ་ཉི་མ་དེང་འདིར་ཤར་ཞེས་བྱས་དེའི་འདུས་པའི་གི་སྐྱེ་བོ་ཚང་མའི་གི་ཨ་ནི་ད་ཨ་མཆོག་གོ་བྱུང་བ་རེད། གོ་ཆོད་ནམ་མཁའ་གྲགས་བྱུང་བྱས་ད་སྤུ་རངས་རྒྱལ་པོ་ཆགས། དེ་དུས་ད་སྤུ་རངས་འདི་གལ་ཆེན་པོ་ཞེ་པོ་ཞིག་ཆགས་པ་རེད། རྒྱལ་རབས་ལོ་རྒྱུས་ནང་ད་ཞང་ཞུང་སྔས་མ་སྔས་མ་ནས་ཡོད་རེད། ད་དེ་བྱས་ན་ངས་རྒྱལ་པོ་དེ་ད་ལྟ་སྐུ་མཁར་ཉིས་རྫོང་གི་ད་གཟིམ་ཁང་དེ་རྒྱལ་ཁང་དེ་ད་ལྟ་བྱས་ན་ཨ་ནོམ་པའི་འདུག་བ། ད་ལྟ་མོན་གྷོ་ལ་ཨ་ནོམ་པའི་ཟེར་མཁན་ཞིག་འདུག་བ། སྤུ་རངས་ཀྱི་དེ་དཀར་གདུང་རྒྱལ་པོ་གི་རྒྱུད་པ་རེད། བྱས་ཙང་དེ་བཞུགས་ས་བཞུགས་ཁང་ད་ག་རང་ཡིན་གྱི་རེད་ཟེར་འདུག་བྱས་ཙང་ཨ་ནོར་བུ་ལ་གསལ་པོ་བཤད་ཡོད་རེད་ཟེར། དེ་ངས་ད་ག་ཞོར་འཕྲོས་ཅིག་ཡིན། ད་དེ་བཞིན་སྤུ་རངས་བཞུགས། ད་དེ་བྱས་དུས་ད་ག་ཅན་ཅིག་ཨ་ནི་བྱམས་སོ་ཚང་མ་བྱས་ཙང་མི་མང་པོ་ཅིག་གིས་དེ་བོད་ཀྱི་ཆོས་རྒྱལ་གྱི་གདུང་རྒྱུད་ཟེར་དུས་ཀྱི་ཨ་ནི་རང་བཞིན་གྱི་བརྙས་ཆགས་བྱས་བྱས་འདུས་བྱས་བྱས་ནས་ཀྱི་ཨ་ནི་ད་ད་ལྟ་མངའ་རིས་ཤོག་ར་ང་ཚོ་དེ་མང་ཆེ་ཅིག་ཁོ་རང་ལ་དད་པ་བྱས། ད་ཁྱོད་ང་ཚོའི་རྒྱལ་པོ་ཡིན། ང་ཚོའི་ཞབས་ཏོག་ཞུ་དགོས། འབངས་ང་ཚོ་ཡིན། ཁྱོད་ང་ཚོ་ལ་བྱམས་པོ་བྱེད་རོགས་གྱིས། ང་ཚོས་ཁྱེད་རང་ལ་ཨ་ནི་གུས་ཞབས་དང་ཞབས་ཕྱི་ག་རེ་ཞུ་ཟེར་ཆོག་ད་ཡང་དེའི་སྐབས་དེ་ལ་དེ་ཡུལ་དབུས་ལ་དེ་འདྲ་འབངས་གྱེན་ལོག་ཡོང་དེ་ག་ལ་དེ་ང་ཚོ་མངའ་རིས་ནང་ལ་འབངས་གྱེན་ལོག་བྱུང་མི་འདུག་དེ་ཨ་ནི་ད་དེ་དུས་ག་ས་ན་ད་ལྟ་གར་ལོག་དང་ཨ་ནི་ད་ད་ལྟ་འདི་ནི་རེད། ང་ཚོ་ཁེར་མའི་ཡང་ངོ་ཅོག་ད་ལྟ་ད་དེ་ང་ཚོའི་དུས་ཡང་ག་ས་ད་ལྟ་སོག་པོ་དེ་ཇུན་གར་ངོ་ཅོག་དེ་ཚོ་གི་ས་ཆ་ནི་ཨ་ནི་གསེར་འཚོལ་མཁན་དང་ཨ་ནི་ཅིག་ཇག་པ་མང་པོ་ཡོང་བྱས། ཨ་ནི་དེ་དུས་རྒྱལ་རབས་ལོ་རྒྱུས་ནང་ད་ལྟ་འདི་འདུག་བ། བརྩིགས་པའི་མཁར་བཤིག་སྐྱེས་པའི་མི་བསད། བསགས་པའི་རྒྱུ་ཚང་མ་ཕོག་མི་ནི་ཐམས་ཅད་ཁོ་ཡི་གྲི་འོག་ཏུ་བསད། བུད་མེད་ཐམས་ཅད་ཨ་ནི་ཁོ་ཡི་ཡུལ་དུ་ཁྲིད། རང་ཡུལ་མིག་མ་མཐོང་ཟེར་དུས་མངའ་རིས་ལ་འབངས་གྱེན་ལོག་བྱུང་ཡོང་བ་དེ་ཕྱི་ལོགས་ནས་དགྲ་ངེས་ཅན་གྱི་བྱུང་བྱས་འོ་དེ་འདྲ་བྱུང་བཞག་ད་དེའི་སྐབས་དུས་ཚང་མས་ཤེས་ཤེས་ཨ་ནི་ལ་དྭགས་ལ་གེ་སར་ཟེར་མཁན་ཅིག་ཡང་དཔོན་པོ་འདི་ཅིག་འདུག་བ། ཁོ་ཡང་སྤྱོད་པ་ལོག་ཡོང་འདྲ། ཨ་ནི་དེ་དམག་དྲངས། དེ་དམག་དྲངས་བྱས་བྱས་ཨ་ནི་ལ་དྭགས་དེ་མངའ་འོག་བཅུག་ཨ་ནི་དེ་ནི་གི་སྤུ་རངས་ནས་ཡར་རྒྱལ་གཞིས་དེ་ཡར་ཕར་སྤོས་བྱས་ལ་དྭགས་ལ་སྤོས་ནས་ལ་དྭགས་ད་ལྟ་ང་ཚོ་ཤེད་ཡོད་པ། ལ་དྭགས་ཤེད་དེ་དེ་རྒྱལ་ཁང་འདི་ཟེར། ད་ལྟ་ལ་དྭགས་རྒྱལ་རབས་ནང་བྱས་ན་རྒྱལ་པོ་དང་པོ་དེ་ལྷ་ཆེན་སྐྱིད་མ་མགོན་ཉི་མ་མགོན་ཟེར་འདུག་བ། ངས་སྔས་མ་དེ་དཀོན་གཉེར་བྲིས་མྱོང་། ལྷ་ཆེན་སྐྱིད་མ་ཉི་མ་མགོན་གྱི་ཡབ་པོ་སུ་རེད་བྱས་ནས་ཨ་ཁུ་ང་ཧ་མོ་ཆ་མེད་ཟེར་འདུག་བྱས་ཙང་ཁོ་ཡང་དེ་གནད་འགག་ཅིག་གི་ཐོག་ནས་དེ་ འོད་སྲུང་གི་རྒྱུད་པ་རེད་དང་བོན་སྦྱར་ཚེ་དེ་ལེབ་གི་མི་འདུག་བྱས་ཙང་ལྷ་ཆེན་སྐྱེ་ཚེ་ཉི་མ་མགོན་ཟེར་དེ་བྱུང་། འོ་ད་དེ་ནི་བྱས་ད། མངའ་རིས་སྐོར་གསུམ་གྱི་རྒྱལ་རབས་དེ་འགོ་དེ་ནས་ཚུགས་ཡོད་རེད། ད་དེའི་མཇུག་གུ་དེ་ནས་གི་ཨ་ནི་ལ་དྭགས་ཤེལ་རྒྱལ་ཁང་གཟིམ་ས་ནས་ཨ་ནི་ད་འདི་བྱུང་འདུག་ག་ག་ཚད། སྔས་མ་ཞལ་བཞེས་བྱུང་བ་ནང་བཞིན་གྱི་བློན་པོ་ཤང་དཔའ་ཚབ་དང་ཅོག་རོ་གཉིས་ཀྱི་བུ་མོ་རེ་རེ་ཡར་ཁོ་གཉིས་ཕུལ། ཤང་དཔའ་ཚབ་ཀྱི་སྲས་མོ་དེ་ལ་མནའ་མར་ཕུལ། ཤང་དཔའ་ཚབ་ཀྱི་སྲས་མོ་དེ་ཨ་ནི་སྲས་བྱུང་མི་འདུག་ཅོག་རོ་བུ་མོ་དེ་ལ་སྲས་གསུམ་བྱུང་རེད། ད་རིག་པ་མགོན་བཀྲ་ཤིས་མགོན་བདེ་སྲུང་མགོན་ཞེས་སྲས་གསུམ་བྱུང་རེད། ད་དེ་བྱུང་སྟེ་རྒྱལ་ཁབ་བགོ་བཤའ་རྒྱག་ཡི་དེ་དེང་བྱས་ཡོང་གི་རེད། ད་ད་ལྟ་སྤུ་རང་ལ་ཡུལ་དེ་ཚོ་འདུག་བ། སྤུ་རང་ཁྲི་སྡེ་ལ། ཞི་བདེ་དགོངས་དག་ཞི་བདེ་ལ་ཅོག་རོ་ཟེར་གྱི་ཡང་གྲོང་སྡེ་ཞིག་འདུག་བ། དེ་ཅོག་རོ་གྲོང་སྡེ་དེ་སྔས་མ་ད་ཅོག་རོ་བུ་མོ་ཡ་སྲས་མོ་མནའ་མ་ལ་ཡ་ཕུལ་བཞག་འདུག་གི་ད་རྒྱལ་པོ་གི་ཨ་ནི་ད་སྲུ་མོ་ལ་ཡ་ཕུལ་བཞག་འདུག་ཅོག་རོ་གི་ཤོག་ཁ་དེ་གལ་གང་འཚམ་གྱི་སྤུ་རང་ལ་འབྱོར་འདུག་བ། བྱས་ཙང་ད་ལྟ་ཅོག་རོ་ཟེར་གྲོང་སྡེ་དེ་རྒྱ་ཆེ་ཆུང་དེ་ངས་ཧ་གོ་མ་སོང་སྟེ་ཅོག་རོ་ཅན་གྲོང་སྡེ་ཞིག་ཡོད་རེད་ཟེར་འདུག་བ། བྱས་ཙང་ཅོག་རོ་གི་བུ་མོ་དེ་དེར་ཕུལ་བྱས་ཅོག་རོ་ཤོག་ཁ་དེ་དེར་འབྱོར་བ་དེ་གསལ་པོ་དེ་ནས་ཆགས་ཡོད་རེད་ཟེར། དེ་ལོ་རྒྱུས་མདོར་བསྡུས་ཙམ་དེ་ཡིན། ཨ་ནི་ཚང་མ་མཉེས་པོ་ཡོང་བའི་གི་རེ་བ་ཞུ་གི་ཡོད། ད་དེ་ནི་ངས་གཅིག་དེ་རིང་འབོད་སྐུལ་ཞུས་ཡོད། དེ་དེ་རིང་ད་ལྟ་ང་སྤྱི་ཚོགས་དྲ་ལམ་བལྟས་པའི་སྐབས་ལ་ཨ་ནི་འབྲུག་པ་རིན་པོ་ཆེ་གིས་ཨ་ནི་སྔས་མ་དེ་སྤྲ་མོ་ལྟ་བའི་གི་དེ་འདྲ་ཅིག་ལོ་རྒྱུས་ཅིག་གསུངས་གནང་འདུག་བ། འབྲུག་པ་རིན་པོ་ཆེ། དེ་བྱས་ཙང་ངས་ད་ལྟ་དེ་གི་ད་ཕེ་སི་བུག་ནང་དུ་ཤེར་བྱས་ཡོད། དེ་བྱས་དེ་མི་ཚང་མས་ཐུགས་སྣང་ཞིག་གནང་བྱས་ཡག་པོ་གསན་དང་། དེའི་ནང་གི་ད་བོད་ཀྱི་དོན་དག་ག་འདྲ་གསལ་ས་འདུག་བྱས་ཙང་དེ་འབྲུག་པ་རིན་པོ་ཆེ་གི་སྤྲ་མོ་གི་ལོ་རྒྱུས་ཐུག་ད་དེ་རྒྱས་པ་དེ་དེའི་ནང་རང་ཡོད། དེ་ཡང་ངས་ད་ག་ལག་པ་དེ་མ་ཐུབ་བྱས་ཤེར་བྱས་བཞག་དོན་དེ་གནད་འགག་ཡོད། བྱས་ཙང་ཚང་མས་དེ་ཡག་པོ་བྱས་གསན་རོགས་གནང་ཞུ་ཡས་དེ་ཡིན། བཀྲ་ཤིས་བདེ་ལེགས། བཱའི་བཱའི།